ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་རྒྱལ་མཚན་ཡིན། ཨ་ནི་ང་ད་ལྟ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་གི་ལས་ཐོག་ཚོགས་གཙོ་ཡིན། ཨ་ནི་ད་རིང་ལྷན་རྒྱས་ཚང་མ་ལ་ཡང་གཏམ་བཟང་ཞུ་ཡས་ཤིག་ལ། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ཨ་ནི་འདི་གར་ནིའུ་ཡོག་ལ་ཞབས་སོར་འཁོད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་ཨ་ནི་མ་དགོན་གྱི་མཁན་རིན་པོ་ཆེ་དབུས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ། ད་ག་ནང་བཞིན་སེར་སྐྱ་མི་མང་མང་པོ་ཞིག་དེ་ལ་ཕེབས་བསུ་ལ་འདུག་བཅར་ཏེ་ཡོད། ཨ་ནི་དེ་དང་མཉམ་དུ་ཨ་ནི་གསལ་བསྒྲགས་ཞུ་ཡས་ཤིག་ལ། ཨ་ནི་མི་མང་རྣམ་པ་ཚང་མ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཇལ་ཁ་ཞུ་ཡས་འདོད་པ་དང་སྐྱབས་འཇུག་ཞུ་ཡས་མང་པོ་ཞིག་ཡོད་པ་ང་ཚོ་གིས་ཤེས་ཀྱི་ཡོད། ཡིན་ནའི་ལས་ད་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་སྐུ་བགྲེས་པོ་ཕེབས་པ་སོང་ཙང་། ཨ་ནི་ཉི་མ་གསུམ་གྱི་རིང་ལ་ཨ་ནི་དམིགས་བསལ་མི་མང་ལ་མཇལ་ཁ་མེད། ཨ་ནི་ཉི་མ་གསུམ་གྱི་མཇུག་ལ་རྣམ་པ་ཚོ་སོ་སོ་གི་མཇལ་ཁ་ཞུ་ཡས་རེད། ད་ག་ནང་བཞིན་སྐྱབས་འཇུག་ག་རེ་ཞུ་ཡས་ཡོད་པ་ཡིན་ན། ཨ་ནི་མ་དགོན་ལ་ཨ་ནི་ཞོགས་པའི་ཆུ་ཚོད་10་པ་ནས་ཉིན་གུང་ཆུ་ཚོད་12་བར་དུ་ཨ་འདུག་མཇལ་ཁ་གནང་གི་རེད། ཨ་འདི་དུས་སྐབས་ལྷན་རྒྱས་ཚང་མ་ལ་ཡ་བཅར་རོགས་གནང་། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཡི་བླ་མ་ཁྱེད་ཀྱི་བླ་མ་ང་ཚོའི་བླ་མ། འགྲོ་བ་ཡོངས་ཀྱི་བླ་མའི་བླ་མ། གོང་མ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་41་པ། གོང་མ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་41་པ། འགྲོ་བ་ཡོངས་ཀྱི་བླ་མའི་བླ་མ། གོང་མ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་41་པ། གོང་མ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་41་པ། ཁྱེད་ནི་དགུང་གི་ཉི་མ་ཆེ། རླབས་ཀྱི་ཚ་དྲོད་བྱམས་བརྩེ་འོད་སྣང་། ངའི་གདུལ་བྱ་ཡོངས་ཀྱི་པདྨོའི་གཉེན་གྱི་མཆོག་ཞལ་རས་དཀྱིལ་འཁོར་གྱི་འདབ་སྟོང་བཞད། ཁྱེད་ནི་15་ཟླ་བ་ཁྱེད། རབ་ཀྱི་སིལ་སིལ་ཏེ་བསམ་གྱི་ཉག་གི། ངའི་གདུལ་བྱ་ཡོངས་ཀྱི་སྐུ་མོའི་གཉེན་དུ་གྱུར་ཁྲིད་ལས་ཀྱི་བླ་མ་མཆོག་མཆོག་གི། ང་ཡི་བླ་མ་ཁྱེད་ཀྱི་བླ་མ་ང་ཚོའི་བླ་མ། འགྲོ་བ་ཡོངས་ཀྱི་བླ་མའི་བླ་མ། གོང་མ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་41་པ། ས་གནས་ནིའུ་ཡོག་དང་ནིའུ་ཇར་སི་གཡས་གཡོན་བཞུགས་པའི་བོད་རིགས་སྤུན་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཡ་དོན་གྲུབ་རྒྱལ་མཚན་བྱས། ད་ལྟ་ས་གནས་ནིའུ་ཡོག་གི་ས་སྐྱ་བརྩེ་ཆེན་ཚོགས་པའི་ལས་ཐོག་གི་བོད་དྲུང་ཆགས་བསྡད་ཡོད། ད་ལྟ་གསལ་བསྒྲགས་ཞུ་ཡ་ཅིག་འདུག་ཨ་ནི་ང་ཚོ་ས་གནས་བརྩེ་ཆེན་ཚོགས་པའི་གི་ལོ་ལྟར་གུ་རུ་འབུམ་ཚོགས་དེ་ས་ག་ཟླ་བའི་ཚེས་པ་10་ལ་ཡང་ཚོགས་གནང་གི་ཡོད་རེད། ཨ་ནི་ད་ལོ་ཡང་ཨ་ནི་ང་ཚོ་གི་ས་ག་ཟླ་བའི་ཚེས་པ་10། ཨ་ནི་ཕྱི་ཟླ་5་པའི་གི་ད་ཚེས་26་ཉིན་ཀ་དེ་ལ་ཡང་གུ་རུ་འབུམ་ཚོགས་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡང་ཚོགས་གནང་གི་ཡོད། ཨ་ནི་དབུ་བཞུགས་ལ་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་རེད། དེ་ག་ནང་བཞིན་གྱི་སྐྱབས་མགོན་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་ལ་ཨ་ནི་ཞོགས་ཀའི་ཆུ་ཚོད་7་པ་ནས་གུ་རུ་འབུམ་ཚོགས་ཚོགས་གནང་ཡག་བྱས། ཨ་ནི་དེ་ག་ནང་བཞིན་གྱི་མི་མང་ལ་ཡ་ཨ་ནི་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་ཚེ་དབང་ལོ་རྗེས་མའི་བཀའ་དབང་དང་དེ་ག་ནང་བཞིན་གྱི་བཀའ་བསྒོ། ཨ་ནི་བླང་དོར་ལམ་སྟོན་གྱི་བཀའ་སློབ་འདུག་བྱས་ནས་ཡོད། ཨ་ནི་ད་རེས་དམིགས་བསལ་ཨ་ནི་ཞུ་ཡ་གཅིག་ལ་ཡ། ད་ང་ཚོ་ས་སྐྱ་བརྩེ་ཆེན་ཚོགས་པ་དེ་དབུ་བཙུགས་ནས་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞིའི་འོག་ནས་ས་སྐྱ་བརྩེ་ཆེན་ཚོགས་པ་དེ་བཙུགས་ནས་ཨ་ནི་མི་ལོ་25་འཁོར་བྱས་ནས་ད་ལོ་25་དུས་དྲན་དེ་སྲུང་བརྩི་ཞུ་གི་ཡོད། བྱས་ཙང་25་དུས་དྲན་ཉིན་ཀ་ལ་ཡ་ཨ་ནི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཨ་ནི་ཁྲི་འཛིན་42་པ་རེད་དམ་ཨ་ཅར་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་ལ་ཡ་ཨ་ནི་ང་ཚོ་བརྩེ་ཆེན་ཚོགས་པའི་གི་ཅིག་གལ་ཆེན་གྱི་སྐུ་མགྲོན་མང་པོ་ཅིག་ལ་ཡ་མགྲོན་ཤོག་ཕུལ་བྱས་ཡོད། བྱས་ཙང་དེ་ཉིན་ཀ་ཨ་ནི་ཞོགས་ཀས་གུ་རུ་འབུམ་ཚོགས་ཚོགས་གནང་ཡ་དང་ཨ་ནི་ཚེ་དབང་གནང་ཡ། དེ་ག་ནང་བཞིན་གྱི་ཉིན་གུང་རྒྱབ་ལོགས་ལ་ཉིན་གུང་25་དུས་དྲན་སྲུང་བརྩི་ཞུ་ཡ། ཨ་ནི་ཉི་མ་གཅིག་ལ་ཡ་མཛད་སྒོ་ཆེན་པོ་གསུམ་གྲ་སྒྲིག་ཞུ་བཞིན་ཡོད། ཨ་ནི་དེ་ཉིན་ཀ་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་དང་། ཨ་ནི་ཉི་མ་རྗེས་མ་དེ་ལ་ཡ་ཕྱི་ཟླ་ལྔ་པའི་27་ཉིན་ཀ་དེ་ལ་ཡ་ཨ་ནི་ས་སྐྱ་བརྩེ་ཆེན་ཚོགས་པའི་གི་ད་ལྟ་ལམ་ཁ་དེ་ལ་ཡ་ད་ལྟ་ང་ཚོ་བརྩེ་ཆེན་རྒྱུན་ལས་སྐབས་གོང་མ་གི་མཆོད་མཇལ་ཞུས་བྱས་ནས་ད་ལྟ་ཨ་ནི་ང་ཚོ་ལས་ཀྱི་བརྩེ་ཆེན་བས་ལ་ཡ་དེ་མཆོད་མཇལ་རག་དེ་ནས་ཨ་ནི་ཕྱི་ཚེས་27་གི་ཞོགས་ཀའི་ཆུ་ཚོད་10་པ་ལ་ཡ་དེ་གི་ཨ་ནི་སྒོ་འབྱེད་ཀྱི་མཛད་སྒོ་དེ་ཡོད། དེ་སྒོ་འབྱེད་ཀྱི་མཛད་སྒོ་ནས་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་ག་ཚོད་ནིའུ་ཡོག་སི་ཊི་གི་འཐུས་མི་དེ་འདྲའི་སྐུ་མགྲོན་མང་པོ་ཕེབས་ཀྱི་ཡོད། དེ་ཉིན་ཀ་ལ་ཡ་ཨ་ནི་མི་མང་གང་མང་པོ་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། My name is Yeshi Choden, the English Secretary of Sakya Tsechen Association of New York. I'm gonna announce our program schedule for Guru Bumtsog and 25th Silver Jubilee celebration. We will start in the morning with Guru Bumtsog, followed by Long Life Empowerment Initiation, which is Tsewang, and the lunch break in the afternoon, followed by the celebration of our Silver Jubilee, where we will have many cultural programs and dances on May 26th at Phuntsho Theshe Tibetan Hall in Queens. And the next day, we have our Sakya Tsechen Way inauguration, which will be inaugurated by His Holiness, duly won office, city council members, assembly members, joined by all our community members. So we would like to welcome you all at 63rd and Broadway at Sakya Tsechen Hall, Woodside. Thank you.